སྐུ་ངོ་གི་ད་ནུས་པ་མཉམ་སྤུངས་ཟེར་ཡ་གི་ད་ང་ཚོའི་གི་དེ་ཅིག་རྩ་དོན་ཡོད་ན་མེད་ན་ཅིག་རེད། སྐུ་ངོ་གི་དེ་ད་ཅིག་སྲིད་ཇུས་ལངས་ཕྱོགས་ཅིག་རེད། ནུས་པ་མཉམ་སྤུངས་དེ་གི་དེ་ག་འདྲ་འདྲ་པོ་ཅིག་ཡོང་ཐུབ་ཀྱི་འདུག་ཅིག་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ཡིན་ན་རེད། སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཡིན་ན་རེད། ཁོང་རྣམ་པ་ཚོ་གི་ཅིག་སྐུ་ངོ་ལ་ཐུགས་ཕན་གསོས་ཐུབ་ཡ་གི་དེ་འདྲའི་གི་ཡོང་ན་ཁོང་ཚོ་རྩ་ནས་ཅིག་ཡང་དེ་འདྲའི་ཡོང་མ་ཐུབ་པ་ཡིན་ན་དེ་གནད་འགག་དེ་ག་རེ་འདྲ་པོ་ཅིག་ཐུག་བསྡད་ཡོད་རེད། སྐུ་ངོ་སྲིད་སྐྱོང་གི་ད་ང་ལ་ནི་དེ་ད་ལྟ་དེ་དཀའ་ངལ་ཅིག་མེད་སོང་སོང་བ། ད་ལྟ་དེ་ནང་བཞིན་བྱས་ནས་རྗེས་མ་དཔེར་ན་ཆོལ་ཁ་སྒང་ནས་དང་ཅིག་སློབ་ཚན་དང་དེ་འདྲའི་གི་དྲི་བ་དྲི་མཁན་ཡོང་ན་ང་ལ་ནི་རྩ་བ་ཉིད་ནས་མེད་ཟེར་ཡ་དེ་དང་པོ་དེ་གསུང་དགོས་ཀྱི་འདུག་དེ་ནས་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་དེ་ཡོད་མ་རེད་ཟེར་གསུང་དགོས་ཀྱི་འདུག་དེ་ནས་ད་མི་ལས་མ་བཏང་བ་འགའ་ཤས་ཅིག་ལ་དེ་འདྲ་ཡོད་སྲིད་པ་རེད། མ་གཞི་ད་སྤྱི་བཏང་གི་ཅིག་བྱེད་ས་ནི་མི་འདུག་ཟེར་ཡ་དེ་གསུང་དགོས་ཀྱི་འདུག་དྲི་བ་དྲི་མཁན་ཚོ་གི་ཡ་ད་མེད་པའི་ཕྱོགས་ལ་ང་ཚོ་དེ་འགྲེལ་བརྗོད་དེ་དེ་སྒང་འགྲོ་དགོས་ཀྱི་འདུག་དེ་སྒང་འགྲོ་བ་ཡིན་ན་ང་ཚོ་སྤྱི་ཚོགས་དེ་རང་བཞིན་གྱིས་དེ་ཡོང་ས་རེད། མ་གཞི་དེ་མེད་པ་དེ་མེད་པ་རྐྱང་རྐྱང་དེ་མེད་པ་ཅིག་ཡོད་པ་རྐྱང་རྐྱང་བཤད་ནས་འགྲོ་ན་ནི་དཀའ་ངལ་ཆེ་རུ་འགྲོ་བ་མ་གཏོགས་དེ་རྟོག་བཟོ་འདྲ་པོ་བྱས་ནས་ཡ་ཆེ་རུ་ཆེ་རུ་བཏང་བཞག་གི་འདུག་བྱས་ཙང་རྗེས་མ་ཡིན་ན་ག་དུས་ཡིན་ན་ཡང་ཅིག་ནང་ཁུལ་དཀའ་ངལ་ཡོད་དུས་ང་ལ་རྩ་བ་ཉིད་ནས་མེད་ཟེར་ང་མནའ་སྐྱེལ་ཐུབ་ཡོད་ཟེར་གསུངས་ནས་འགྲོ་དགོས་ཀྱི་འདུག་ཟེར་ང་དེ་དེ་ཞུ། དྲི་བ་གལ་ཡོད་པ་ཡང་དོན་གཅིག་ལ་ཡང་། ད་ལྟ་ངའི་དྲི་བ་འདི་འདི་ཡིན། སྤྱི་ཚོགས་ནང་ལོགས་ལ་ང་ཚོའི་མང་གཙོ་ལམ་ལུགས་འདི་ནང་ལོགས་ལ་རྩོད་གླེང་ཅིག་བྱེད་ཀྱི་ཡོད་རེད། རྩོད་གླེང་བྱས་ཚར་བའི་རྗེས་ལ་ད་སུ་རྒྱལ་ཁ་ཐོབ་ཟེར་ན་རེད། འོས་བསྡུ་འོས་སུ་ལ་ཐོབ་དང་མ་ཐོབ་ཀྱི་དེ་འདྲའི་གི་ཐག་གཅོད་བྱུང་ཚར་བའི་རྗེས་ལ་ཡང་ད་ད་དུང་ཡང་འགལ་ཟླ་དེ་མུ་མཐུད་གནས་བསྡད་པའི་གི་དེ་འདྲའི་གི་གནས་སྟངས་ཅིག་མང་པོ་ཅིག་གི་འདི་ཚོར་གྱི་ཡོད་རེད། དཔེར་ན་ཅིག་ད་ལྟ་དེ་ད་ལྟ་སྐུ་ངོ་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་རེད། ཨ་ནི་དེ་ནང་བཞིན་སྐུ་ངོ་དེ་སྔོན་སྲིད་སྐྱོང་འོས་མི་པའི་འགྲན་རྩོད་དབུ་ཚང་ཁ་ཐུག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ལ་ད་ཅིག་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་རེད། ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་བྱེད་ཀྱི་ད་ཅིག་འོས་བསྡུ་ཐག་གཅོད་བྱས་ཚར་བའི་རྗེས་ལ་ཕྱོགས་གཅིག་ལ་ཚུར་སྤུངས་མ་ཐུབ་ཡ་གི་དེའི་གནད་འགག་ད་དུང་མུ་མཐུད་དེ་འདྲ་ཅིག་ལྷག་བསྡད་ཡ་གི་ག་རེ་ལ་བ་ཐུག་གི་ཡོད་རེད། སྐུ་ངོ་སྲིད་སྐྱོང་ལ་ག་ཚོད་སྐལ་བཟང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་སྐུ་ངོ་ད་ལྟ་དེ་སྲིད་སྐྱོང་ལ་འདེམས་ཐོན་བྱུང་བའི་སྐབས་སུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་སོང་། ཨ་ནི་སྲིད་སྐྱོང་གི་ཕར་ཅིག་ལན་འདྲ་པོ་ཅིག་གནང་ཡ་འདྲ་པོ་ཅིག་དེ་བྱུང་ཡོད་ན་མེད་ན། ཨ་ནི་དེ་དང་མཉམ་དུ་ལ་ཉེ་ཆར་གྱི་སྐུ་ངོ་གི་ཅིག་བརྒྱུད་ལམ་ཅིག་ཐོག་ལ་ད་ལྟ་འཇར་མ་ནི་ལ་དེ་འདྲའི་གི་སྐུ་ངོ་ཕེབས་འདུག་ཝི་གུར་གྱི་ད་ལྟ་དེ་ཚོགས་འདུ་དེ་འདྲའི་དང་འབྲེལ་བའི་ཐོག་ལ་བཀའ་མོལ་དེ་འདྲའི་གནང་ཤག་སྐབས་དེ་དུས་སྲིད་ཟུར་བློ་བཟང་སེང་གེ་ཕེབས་འདུག་ཟེར་སྐུ་ངོ་དེ་འདྲ་ཅིག་གནང་གི་འདུག་ངའི་དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན། སྐུ་ངོ་གི་ད་ནུས་པ་མཉམ་སྤུངས་ཟེར་ཡ་གི་ད་ང་ཚོའི་གི་དེ་ཅིག་རྩ་དོན་ཡོད་ན་མེད་ན་ཅིག་རེད། སྐུ་ངོ་གི་དེ་ད་ཅིག་སྲིད་ཇུས་ལངས་ཕྱོགས་ཅིག་རེད། ནུས་པ་མཉམ་སྤུངས་དེ་གི་དེ་ག་འདྲ་འདྲ་པོ་ཅིག་ཡོང་ཐུབ་ཀྱི་འདུག་ཅིག་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ཡིན་ན་རེད། སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཡིན་ན་རེད། ཁོང་རྣམ་པ་ཚོ་གི་ཅིག་སྐུ་ངོ་ལ་ཐུགས་ཕན་གསོས་ཐུབ་ཡ་གི་དེ་འདྲའི་གི་ཡོང་ན་ཁོང་ཚོ་རྩ་ནས་ཅིག་ཡང་དེ་འདྲའི་ཡོང་མ་ཐུབ་པ་ཡིན་ན་དེ་གནད་འགག་དེ་ག་རེ་འདྲ་པོ་ཅིག་ཐུག་བསྡད་ཡོད་རེད། ད་དོན་དག་འདི་གཙོ་བོ་འདི་ང་ཚོ་ག་རེ་བྱས་པ་ཡིན་ནའི་ལྷག་བསམ་རྣམ་དག་ཅིག་དགོས་ཀྱི་ཡོད་རེད། རེད་བ། ལྷག་པར་བསམ་པ་ཞིག་དགོས་ཀྱི་ཡོད་རེད། སོ་སོ་ལས་གཞན་གལ་ཆེ་བ་བསམ་པ་ཞིག་དགོས་ཀྱི་ཡོད་རེད། དེ་ཡིན་དུས་བོད་སྤྱི་པ་ལས་ཀ་ག་རེ་བྱས་པ་ཡིན་ནའི་ང་ཚོ་འདྲ་པོ་ཕྱིན་པ་ཡིན་ནའི་ང་ཚོ་མགོ་དཔོན་པོ་ཡིན་བསམ་ནས་བཀའ་བཏང་འགྲོ་ཡ་གི་བསམ་བློ་འདི་བྱེད་འགྲོ་གི་ཡོད་མ་རེད་བ། མི་མང་གི་ཞབས་ཕྱི་ཞུ་དགོས་ཟེར། རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ཞུ་ཡ་དང་ཁ་གི་ཐ་སྙད་ཚིག་བེད་སྤྱོད་བཏང་སྟངས་ནས་བྱས་ནས་བཀའ་ཤག་གིས་ཞུ་གི་ཡོད་དང་དེ་འདྲས་ལབ་མ་ཐུབ། བཀའ་ཤག་གིས་གནང་གི་ཡོད་ཟེར་ཡ་ཚིག་ཚོ་བེད་སྤྱོད་མ་བཏང་ཟེར་ལབ་གི་ཡོད། ག་རེ་ཟེར་ན་དེ་བསམ་བློ་བཏང་སྟངས་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ཞབས་ཕྱི་ཞུ་མཁན་རང་གི་ངོ་བོ་ཐོག་ནས་ད་འདི་ལ་ཡ་ཚུར་ཅིག་ཚང་མ་ལོག་སུས་ཀྱིས་ག་རེ་ནུས་པ་སྤུངས་པ་ཡིན་ནའི་དགའ་བསུ་ཡོད་མ་གཏོགས་ཅིག་གིས་ད་ལྟ་བར་དུ་སུ་གཅིག་ལ་དགག་པ་བརྒྱབ་མ་མྱོང་བ་དེ་རེད། ད་ང་ཚོའི་ངོས་ནས་སྒྲིག་འཛུགས་དེ་མང་གཙོའི་སྒྲིག་འཛུགས་ཅིག་རེད། མི་མང་གིས་འོས་འཕེན་ནས་ཡང་བདམས་བཞག་ཡོད་རེད། སུ་མཉམ་དུ་ཐག་ཉེ་པོ་བྱས་ནས་ལས་ཀ་བྱེད་ཐུབ་ཀྱི་འདུག་སུ་མཉམ་དུ་ང་ཚོ་དེ་རྒྱང་རིང་ལས་ཀ་བྱེད་དགོས་ཀྱི་འདུག་སུ་མཉམ་དུ་ག་འདྲས་བྱས་ནས་ཐུན་མོང་གི་ལས་ཀ་བྱེད་ཐུབ་ཀྱི་འདུག་ཡང་མི་ཁ་ཤས་རིགས་གཅིག་ང་ཚོ་སྤྱི་ཚོགས་ནས་ཏོག་ཙམ་ཐག་རིང་ཙམ་བཞག་ན་མ་གཏོགས་ཅིག་གིས་ཁོ་ཉེ་པོ་ཉེ་པོ་བྱས་པ་ཡིན་ན་ཉི་མ་རྟག་པར་ཞིག་དཀའ་ངལ་འཕྲད་བསྡད་ཡ་དེ་འདྲས་ཡོང་གི་འདུག་དེ་ངས་ད་ལྟ་ཁྱེད་རང་གིས་ཡང་མཚན་འབོད་གནང་བཞག་པ་དེ་ཚོ་ཞུ་གི་མེད་ད། དེའི་སྐོར་མིའི་རིགས་ཁོ་རང་ནས་སྤྱི་ཡོངས་ཀྱི་གནས་སྟངས་ཐོག་ནས་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ལ་ད་ལྟའི་གི་བཀའ་ཤག་གི་འགན་འཁྱེར་ཤུལ་རིང་ག་ལ་བཀའ་ཤག་ནང་ལོགས་ཀྱི་འགན་གཙོ་བོ་ཅིག་འཁྱེར་ནས་འགྲོ་དགོས། ད་ལྟ་སྒྲིག་འཛུགས་ཡོད་བསྡད་པ་འདིའི་ནང་ལོགས་ལ་མཐུན་རྐྱེན་ག་རེ་ཡོད་པ་འདི་གཙོ་བོ་ཅིག་འགན་འཁྱེར་ནས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་སྲིད་ཟུར་ཡིན་ན་རེད། བཀའ་ཟུར་ཡིན་ན་རེད། ཁྲིམས་དཔོན་ཟུར་པ་ཡིན་ན་རེད། སུ་ཡིན་པ་ཡིན་ནའི་སྤྱི་འཐུས་ཚོགས་གཙོ་ཟུར་པ་ཚོགས་གཞོན་ཟུར་པ་ཡིན་ནའི་བོད་སྤྱི་པའི་དོན་དག་ལ་སུ་གིས་ག་རེ་གནང་གི་ཡིན་ནའི་སུས་ག་པར་གདན་འདྲེན་ཞུ་གི་ཡིན་ནའི་ང་ཚོ་དགག་པ་ཆེ་རྒྱག་མ་མྱོང་། གནང་ཆོག་གི་རེད། གནང་དགོས་ཀྱི་རེད། ཡིན་ནའི་ད་བོད་མིའི་སྒྲིག་འཛུགས་མཉམ་དུ་ལས་ཀ་བྱེད་ཐུབ་ཀྱི་རེད་མ་རེད་ལབ་ཡ་དེ་ཁོ་ཡང་འབྲེལ་བ་ལ་རག་ལས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་ཉེ་ཆར་ཕེབས་མཁན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་འབར་ལིན་ནས་སྲིད་ཟུར་ཕེབས་ཤག་ སྲིད་ཟུར་ཕེབས་པ་དེ་ངའི་གི་ཁྱེད་རང་ཚོས་གསན་ཡོད་ན་ངའི་གཏམ་བཤད་ནང་ལོགས་ལ་སྲིད་ཟུར་ངའི་སྔོན་གྱི་སྲིད་སྐྱོང་དེ་ཕེབས་བཞག་ཟེར་ནས་ངས་དེ་ཚོགས་འདུ་ནང་ལོགས་ལ་ཞུས་པ་ཡིན། དེ་ཞུས་པ་ཡིན་མ་གཏོགས་ཅིག་ངས་ཡང་སྣང་མེད་བྱས་དེ་འདྲ་བྱས་བཞག་པ་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་ད་ང་ཚོ་ཐུན་མོང་གི་ལས་ཀ་ག་རེ་མཉམ་རྟག་པར་རེ་ཞིག་ཡིན་གཅིག་མིན་གཅིག་གཅིག་འདུག་ཟིན་པ་བྱས་ཨ་ནི་སྲིད་ཟུར་ཚང་མ་མཉམ་དུ་ལས་ཀ་བྱེད་དགོས་ཐུག་གི་རེད་བ། ཡིན་གཅིག་མིན་གཅིག་ཚང་མ་ལོག་ལ་གཅིག་པ་བྱེད་ཡང་གཅིག་མཉམ་དུ་བྱེད་གཅིག་མ་མཉམ་དུ་མ་བྱས་ན་ཡང་དེའི་དཀའ་ངལ་ཅིག་རེད་འདུག་བ། དེང་སང་ཚང་མ་ལོག་བསྡུར་བསྡད་ཀྱི་འདུག་བ། དེ་ཡིན་དུས་ད་ལྟ་ང་རང་ཚོ་བཀའ་ཤག་གི་རང་རྐྱ་འཕེར་བའི་ཐོག་ནས་ང་ཚོ་ལས་ཀ་བྱེད་ཐུབ་ཀྱི་འདུག་སློབ་སྟོན་ཞུ་དགོས་ཡ་དེ་འདྲ་ཡིན་ན་སུ་ལ་ཞུ་དགོས་ཀྱི་ཡོད་མེད་དེ་གས་དེ་ང་ཚོ་ཐག་ཆོད་འགྲོ་བསྡད་ཀྱི་ཡོད་རེད། ཐག་ཆོད་དེ་ད་ལྟའི་བཀའ་ཤག་གི་བྱས་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གི་དེ་ཡོད་མ་རེད། དེ་ཡིན་དུས་ད་མི་མང་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཤེས་ཡོན་ཅན་ནང་ལོགས་ལ་ཡིན་པ་ཡིན་ནའི་སུས་གནང་གི་ཡོད་ནའི་བཀའ་ཤག་བཀའ་འཁྲོལ་ཞུས་འགྲོ་བསྡད་ཀྱི་ཡོད་མ་རེད་བ། སོ་སོ་སོའི་གི་མི་བོད་སྤྱི་པའི་དོན་དག་ཕན་ཐོགས་ཀྱི་འདུག་བསམ་ན་སྡིངས་ཆ་ག་པར་རག་གི་ཡོད་ནའི་སོ་སོ་སོ་ཕེབས་བསྡད་ཀྱི་ཡོད་རེད། གནང་བསྡད་ཀྱི་ཡོད་རེད། དེ་ལ་དགའ་བསུ་ཞུ་ཡ་མ་རེད། ཅིག་གི་ང་ཚོ་དེ་ལ་ཡང་དགག་པ་རྒྱག་དགོས་ཡ་དེ་རེད་རྒྱུ་མཚན་ཅི་ཡང་མེད། དེ་ཡིན་དུས་མ་འོངས་པ་ང་ཡིན་ནའི་ཟུར་པ་ཆགས་འགྲོ་གི་རེད་བ། ཉི་མ་གཅིག་ད་ལོ་5་དེ་རྗེས་ལ་ཟུར་པ་ཆགས་འགྲོ་གི་རེད། ཟུར་པ་ཆགས་དུས་ཙམ་པ་ཡང་ང་ཟུར་པ་ནང་བཞིན་བྱས་ནས་ང་རང་བསྡད་སྟངས་ག་འདྲས་བསྡད་དགོས་ཀྱི་འདུག་དེ་ངས་ལྟ་གི་རེད་བ། ཁ་སང་སྒྲིག་འཛུགས་ཁག་ཅིག་ནང་ལོགས་ལ་དཔེར་ན་ཡུ་གུར་དང་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཚོས་ལབ་ཀྱི་རེད། World Uyghur Congress ཁོ་རང་ཚོ་འགན་འཁྱེར་མཁན་ཚོ་ང་ཚོ་ཧ་གོ་མེད། ང་ཚོ་བཙན་བྱོལ་ཡུ་གུར་གཞུང་ཕལ་ཆེར་12་13་ཅིག་ཡོད་ཀྱི་རེད་ཟེར་ནས་ཁོ་རང་ཚོ་གིས་ལབ་ཀྱི་འདུག་བ། ད་ང་ཚོ་དེ་ལ་ཡང་དམིགས་བསལ་ག་རེ་ཡོད་ཟེར་ན་བོད་མིའི་སྒྲིག་འཛུགས་ཟེར་གཅིག་རེད་བ། དེ་དམངས་གཙོའི་འོས་བསྡུ་བྱས་བྱས་འགོ་ཁྲིད་བྱས་ནས་ཡོང་གི་ཡོད་རེད། ད་ལྟ་གཅིག་བདམས་ཡོང་གི་རེད། མ་འོངས་པ་གཞན་པ་ཞིག་བདམས་ཡོང་གི་རེད། ཁོས་འགན་འཁྱེར་མཁན་དེ་གི་དུས་ཡུན་དེ་རིང་ག་ལ་འགན་ཏག་ཏག་ཅིག་འཁྱེར་གི་འདུག་མི་འདུག་དེ་གལ་ཆེ་ཡ་རེད་བསམ་གི་འདུག་ཨ་ནི་གཅིག་ཚར་ཚར་དུས་ཙམ་པ་འདི་ལ་བྱེད་ཀྱི་འདུག་མི་འདུག་ལབ་ནས་སྙན་གྲགས་བཤད་ཐུབ་པ་ཡིན་དེ་རྫོགས་ཡ་ཁོ་རང་ཡོད་མ་རེད། མ་འོངས་པ་ང་ཡི་ཟུར་པ་ཆགས་སོང་ང་སྐད་བཏང་གི་འདུག་མི་འདུག་ལབ་སྐད་དེ་འདྲ་བཤད་བསྡད་པ་ཡིན་ན་ཕན་ཐོགས་མེད་འཇོག་དེ་ཡིན་དུས་ཙམ་པ་འདི་ཁོ་ལས་ཀ་བྱེད་མཁན་ངོས་ནས་ཡིན་ནའི་བསམ་བློ་བཏང་ད་ལྟ་བར་དུ་འགྲོ་སྟངས་ཚོ་ག་འདྲས་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། ཨ་ནི་འགན་འཁྱེར་སྟངས་ཚོ་ག་འདྲས་རེད། ནུས་པ་མཉམ་དུ་སྤུངས་ཟེར་དུས་ཙམ་པ་རྟག་པར་ལག་པ་སྒྲིལ་བྱས་འགྲོ་དགོས་མ་རེད་བ། བསམ་བློ་བཏང་སྟངས་ཀྱི་ཐོག་ནས་ལས་ཀ་བྱེད་སྟངས་འདི་ནུས་པ་སྤུངས་ས་དེ་གཅིག་ལ་སྤུངས་པ་ཡིན་ན་ནུས་པ་མཉམ་དུ་སྤུངས་དགོས་རེད་མ་གཏོགས་གཅིག་གིས་ནུས་པ་མཉམ་དུ་སྤུངས་ལབ་ནས་རྟག་པར་རེ་ཞིག་ལག་པ་འཐམ་ནས་འགྲོ་དགོས་ཡ་དང་དེ་འདྲའི་སྐད་ཆ་དེ་འདྲའི་གང་ཡང་མ་རེད། ཡིན་དུས་ཙམ་པ་འདི་ཚང་མ་ལ་བསམ་བློ་བཏང་ཐུབ་པ་ཡིན་ན་རྒྱ་ཆེ་ས་ནས་ང་ནི་འཁོན་འཛིན་སྤུ་ཙམ་ཅིག་མེད་ཟེར་ངས་ད་ལྟ་བར་དུ་ཞུ་བསྡད་ཀྱི་ཡོད། ང་འཁོན་འཛིན་ཡོད་པ་ཡིན་ན་སྲིད་ཟུར་རེ་རེ་རེ་ཡོང་ས་ལ་ངས་རྙོག་དྲ་བཤད་བྱས་ང་སྲིད་ཟུར་ཡོང་ན་ང་ཡོང་མེད་ཟེར་ལབ་བསྡད་པ་ཡིན་ན་རྙོག་དྲ་བཟོ་མ་ཆོག་ཡ་མ་རེད་བ། ཡིན་ནའི་འདི་ཚོ་བྱེད་དགོས་ཡ་མི་འདུག་བ་ང་ཚོ། དེ་མིན་སྲིད་ཟུར་གྱི་ཁོ་རང་ཁོ་རང་བརྗོད་གཞི་དང་འབྲེལ་བ་ཡོད་པའི་ད་རེས་འབར་ལིན་དེ་ལ་ཡིན་ནའི་བརྗོད་གཞི་གཉིས་ཐོག་ལ་བཀའ་མོལ་གནང་ཡ་འདུག་ཨ་ནི་ཕ་གིའི་ནམ་རྒྱུན་ཡིན་ནའི་ཝཱ་སི་ལབ་ཧ་ཝེལ་གྱི་Forum་2000་དེ་ལ་ལོ་རྟག་པར་ཕེབས་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་དགག་པ་གང་ཡང་མེད། སུ་གཅིག་ལ་ག་ཁོ་ཞུ་བའི་ཁྱད་མེད། སོ་སོས་གནང་ཐུབ་ན་ནི་ཡག་པོ་རེད། གནང་མ་ཐུབ་པ་ཡིན་ནའི་ཡང་ངས་འདི་སྒང་ལ་ཡང་ཨུ་ཚུགས་རྒྱབ་བྱས་འདི་བྱའོ་དེ་བྱའོ་ཟེར་ཞུ་བའི་ཁྱད་ཡང་མ་རེད། ད་ལྟ་དེ་སྐབས་གཅིག་རང་གི་ཐོག་ནས་ད་ལྟ་དེ་ད་ལོ་བཀའ་བློན་དེ་ཚོ་ཡག་པོ་ཞེ་པོ་ཅིག་ད་འདེམས་ཐོན་བྱུང་ཐུབ་སོང་། དེ་ནང་ལོགས་ལ་ད་གཅིག་ལྷག་བསྡད་པ་དེ་ཤེས་ལྡན་བཀའ་བློན་དེ་ཆགས་ཀྱི་ཡོད་རེད། སྲིད་སྐྱོང་མཆོག་གིས་ད་ཅིག་བསྐོ་བཞག་གནང་ཡ་མིང་དེ་གི་དེ་འདྲའི་འདྲ་པོ་ཅིག་ཡིན་ནའང་ད་འདི་སྐབས་སུ་མི་མ་གནས་པ་རེད་པས། ཨ་ནི་དེ་ཐོག་ལ་དགོངས་པ་མ་བཞེས་པ་ཡིན། བཀའ་ཤག་རེ་རེ་རེ་སྒྲུབ་དུས་ཙམ་པ་ལ་སྒྲུང་མང་པོ་ཞེ་པོ་ཅིག་ཡོད་རེད། བཀའ་ཤག་གཅིག་སྒྲུབ་ཡ་ལ་དེབ་བྲིས་ལབ་ན་དེབ་གཅིག་བྲིས་ཐུབ་ཡ་དེ་རེད། ཡང་འདི་མི་རེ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 ་འབྲེལ་བ་བྱེད་པ་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ད་ཐབས་ཤེས་འདི་དུས་ཚང་མ་རག་ཡ་གི་འབད་བརྩོན་བྱས་པ་རེད། ཨ་ནི་བྱུང་ན་བུད་མེད་གསུམ་ཞིག་བྱུང་ན་བསམ་པ་རེད། ད་མཐའ་མ་ད་ལྟ་རག་བསྡད་པ་དེ་དྲུག་དེ་རེད། ཨ་ནི་དེ་ནས་གཅིག་དེ་ད་ལྟ་སྟོང་པ་ལྷག་བསྡད་ཡོད་རེད། ཡང་ག་འདྲ་བྱེད་དགོས་ཡོད་མེད་དེ་ད་ལྟ་བསམ་བློའི་ནང་འགྲོ་བསྡད་ཡོད། ད་ལྟ་ཡང་ཞུས་བཞག་པ་ཡིན་ན་ཏག་ཏག་བསྡད་ས་མ་རེད་ཁོ། ཡིན་ནའི་ང་ཚོའི་རེ་བ་འདྲ་པོ་དེ་མི་ཚང་མ་བྱུང་བ་ཡིན་ན་ཨ་ནི་སྲིད་སྐྱོང་གི་དུས་ཚོད་དེ་གཞན་པ་གང་ཏོག་ཙམ་མང་བཏང་ཐུབ་ན་བསམ་ནས་རེ་བ་དེ་རྒྱབ་བསྡད་ཀྱི་ཡོད། སྐུ་ངོ་སྲིད་སྐྱོང་མཆོག་ཨ་ནི་ཡང་བསྐྱར་སྲིད་སྐྱོང་གི་ཐུགས་འགན་བཞེས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་ང་དེ་དྲི་བ་ཞིག་མི་འདུག་ང་བསམ་ཚུལ་ཐུང་ཐུང་ཞིག་ཞུ་ཡ་ཡོད། ད་ང་ཨ་མི་རི་ཀ་ལ་ལོ་8་ཙམ་དེ་འདྲ་འགྲོ་གི་འདུག་ཨ་ནི་སྤྱིའི་ཆ་ནས་བོད་པ་ཚོ་འཇོན་པོ་ཞེ་པོ་འདུག་དེ་ནས་ལས་ཀ་ཆེ་ས་སྒང་ནས་གང་ག་འགྲིག་གི་ཡོད་པ་དང་འཇོན་གི་ཡོད་པ་ཞིག་ང་དེ་མཐོང་སོང་། དེ་པར་ང་རེ་དེ་བརྟག་དཔྱད་བྱས་ཞིབ་འཇུག་བྱས་པའི་བརྒྱུད་རིམ་གྱི་ནང་ནས། དེ་ནས་ནང་ཁུལ་གྱི་དཀའ་ངལ་འདྲ་བོ་ཅིག་བཤད་ཡམས་འདྲ་བོ་འདྲ་མི་འདྲ་བཤད་དེ་ངས་དཀའ་ངལ་མཐོང་གི་མི་འདུག་ད་དེ་དཀའ་ངལ་མེད་པ་ཅིག་ཡོད་པ་ཅིག་ང་རང་ཚོ་གི་བཟོ་བཞག་གི་འདུག་སྐད་ཆ་བཤད་སྟངས་ཅིག་སྒང་ནས། དེ་ནས་དཔེར་ན་དྲི་བ་དྲི་མཁན་ཅིག་ཡིན་ན་ཡང་ཨོ་ང་ཚོ་ཆོལ་ཁ་ཅིག་དཀའ་ངལ་ཡོད་རེད། ད་དེ་ག་འདྲས་སེལ་གི་ཡིན་ཟེར་སོགས་འདྲ་བོ་ཅིག་མེད་པ་ཅིག་ཆེ་རུ་བཏང་ཅིག་བཟོ་གི་འདུག་དེ་ནས་ཡང་ཅིག་སྒང་ལ་བཞུགས་མཁན་ཚོ་ཡིན་ན་ཡང་ལན་རྒྱབ་དུས་ཨོ་ད་ཅིག་དཀའ་ངལ་ཞེ་པོ་ཅིག་ང་ཚོ་ད་རེས་པའི་སྤྱི་ཚོགས་ནང་ལ་དཀའ་ངལ་ཞེ་པོ་ཅིག་ད་དེ་ཅིག་བསམ་དགོས་ཀྱི་ཡོད་རེད་ཟེར་ད་གསུང་གི་ཡོད་པའི་སོང་ན་གསུང་སྟངས་ཅིག་སྒང་ནས། ད་དེ་བརྡ་ལན་དེ་བོད་ནང་ལ་ག་རེ་འགྲོ་གི་འདུག་ཟེར་ན་ཨོ་ད་ཕྱི་ལོགས་དེ་ཚོ་ད་དེ་ཆོ་མེད་རྒྱུ་རེད་ཤག་ད་དེ་འདྲས་དེ་འདྲས་རྐྱང་རྐྱང་བྱས་བསྡད་ཡོད་ས་རེད་བསམ་ཡག་གི་བག་ཆགས་ཅིག་ཕ་གི་ལ་སླེབས་འགྲོ་གི་འདུག་ག་དུས་ཡིན་ན་ད་ཅིག་དྲི་བ་དྲི་མཁན་ཡིན་ན་རེད། ཅིག་ལན་སྐྱོན་མཁན་ཡིན་ན་རེད། ཚང་མ་ཅིག་ཐུགས་སྣང་ཅིག་གནང་དགོས་ས་རེད་དེ་སྒང་ལ། དཔེར་ན་ད་ལྟ་སྐུ་ངོ་སྲིད་སྐྱོང་ད་ང་ལ་ནི་དེ་ད་ལྟ་དེ་དཀའ་ངལ་ཅིག་མེད་སོང་སོང་བ། ད་ལྟ་དེ་ནང་བཞིན་བྱས་ནས་རྗེས་མ་དཔེར་ན་ཆོལ་ཁ་སྒང་ལ་དང་ཅིག་ལུང་ཚན་དང་དེ་འདྲའི་གི་དྲི་བ་དྲི་མཁན་ཡོང་ན་ང་ལ་ནི་རྩ་བ་ཉིད་ནས་མེད་ཟེར་ཡ་དེ་དང་པོ་དེ་གསུང་དགོས་ཀྱི་འདུག་དེ་ནས་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་དེ་ཡོད་མ་རེད་ཟེར་གསུང་དགོས་ཀྱི་འདུག་དེ་ནས་ད་མི་ལས་མ་བཏང་བ་འགའ་ཤས་ཅིག་ལ་དེ་འདྲ་ཡོད་སྲིད་པ་རེད། མ་གཞི་ད་སྤྱི་བཏང་གི་ཅིག་ཆེ་ས་ནས་མི་འདུག་ཟེར་ཡ་དེ་གསུང་དགོས་ཀྱི་འདུག་དྲི་བ་དྲི་མཁན་ཚོ་གི་ཡ་ད་མེད་པའི་ཕྱོགས་ལ་ང་ཚོ་དེ་འགྲེལ་བརྗོད་དེ་དེ་སྒང་འགྲོ་དགོས་ཀྱི་འདུག་དེ་སྒང་འགྲོ་བ་ཡིན་ན་ང་ཚོ་སྤྱི་ཚོགས་དེ་རང་བཞིན་གྱིས་དེ་ཡོང་ས་རེད། མ་གཞི་དེ་མེད་པ་དེ་མེད་པ་རྐྱང་རྐྱང་དེ་མེད་པ་ཅིག་ཡོད་པ་རྐྱང་རྐྱང་བཤད་ནས་འགྲོ་ན་ནི་དཀའ་ངལ་ཆེ་རུ་འགྲོ་བ་མ་གཏོགས། དེ་རྟོག་བཟོ་འདྲ་པོ་བྱས་ནས་ཡ་ཆེ་རུ་ཆེ་རུ་བཏང་བཞག་གི་འདུག་བྱས་ཙང་རྗེས་མ་ཡིན་ན་ག་དུས་ཡིན་ན་ཡང་ཅིག་ནང་ཁུལ་དཀའ་ངལ་ཡོད་དུས་ང་ལ་རྩ་བ་ཉིད་ནས་མེད་ཟེར་ང་མནའ་སྐྱེལ་ཐུབ་ཡོད་ཟེར་གསུངས་ནས་འགྲོ་དགོས་ཀྱི་འདུག་ཟེར་ང་དེ་ཞུ་གི་ཡིན། སོ་སྒེར་གྱི་བསམ་ཚུལ་སོ་སོའི་ལངས་ཕྱོགས་དེ་སོ་སོ་གིས་བཤད་ཐུབ་ཀྱི་རེད་བ། བཤད་ཆོག་གི་རེད་བ། ཚང་མས་ཀྱི་ཚབ་བྱས་ནས་ངས་བཤད་ཤེས་ཀྱི་མ་རེད་བ། དེ་ཡིན་དུས་ཚང་མ་ལ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་མཐའ་གཅིག་ཏུ་ཡང་ཁོ་བཤད་དུས་ད་ལྟ་བསྡད་ཀྱི་མ་རེད་བསམ་གྱི་འདུག་ཁོ་ཡོད་པ་ཡོད་པ་ངོས་འཛིན་བྱས་རེད། ཡིན་ནའི་དེ་ཁོ་ཆེན་པོ་བརྩི་དགོས་རེད་ཆུང་ཆུང་བརྩི་དགོས་རེད་ཟེར་དེ་ང་རང་ཚོ་ལྟ་སྟངས་རེད་བ། བྱས་ཙང་ངའི་ལྟ་སྟངས་དེ་ག་རེ་ལྟ་གི་ཡོད་རེད་ཟེར་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་མཐུན་པ་ཟེར་མཁན་དེ་སྤྱི་ཚོགས་ག་བ་ལ་ཡིན་ན་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་གཅིག་པོ་མ་རེད་བ། སོ་སོ་སོ་གི་བསམ་བློ་བཏང་སྟངས་དང་སོ་སོ་སོ་གི་གོ་བ་ལེན་ཕྱོགས་དེ་ཡོང་གི་རེད། ད་ཡིན་ནའི་ངས་ནམ་རྒྱུན་ལབ་བསྡད་པ་ནང་བཞིན་འཛམ་བུ་གླིང་འདིའི་ནང་ལ་མི་དུང་ཕྱུར་80་ཐམ་པ་ཡོད་རེད། ཚང་མ་ལོག་ལ་གཟུགས་མི་འདྲ་ཡོད་རེད། གཅིག་པ་གཅིག་རྐྱང་གཅིག་ཡོད་མ་རེད། དེ་ནང་བཞིན་བྱས་ནས་བསམ་བློ་མི་འདྲ་དུང་ཕྱུར་80་ཐམ་པ་ཡོད་རེད། དེ་ཁ་ཤས་ཆུང་བྱིས་པ་ཁ་སང་རང་སྐྱེས་ཚར་གྱི་ཡོད་རེད། ཁ་ཤས་སང་ཉིན་འགྲོ་རན་གྱི་ཡོད་རེད། འཇིག་རྟེན་ཕྱི་མ་ལ་འགྲོ་རན་གྱི་ཡོད་རེད། དེ་ཉམས་མྱོང་མི་འདྲ་རེད། ཁོར་ཡུག་མི་འདྲ་རེད། དེ་ཡིན་དུས་བསམ་བློ་མི་འདྲ་ཡོང་གི་རེད་བ། ད་ཡིན་དེ་ཡོང་གི་ཡིན་པ་དེ་རང་བཞིན་གཅིག་ལ་ངོས་འཛིན་བྱས་པ་ཡིན་ན་ཨ་ནི་འཁོན་འཛིན་དགོས་ཡ་མི་འདུག་བ། ཁོ་རང་བཞིན་རེད་འདུག་བ། དེ་ཕར་ཕྱོགས་དེ་གི་སྐད་ཆ་ཅིག་བཤད་ཡོང་གི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་འདི་ཚང་མ་ལོ་ངོས་ལེན་བྱེད་དགོས་ཡ་དང་ཕར་ཕྱོགས་བཤད་མཁན་དེ་བ་ཡིན་ནའི་ཚུར་ཕྱོགས་ཉན་མཁན་དེ་ཚང་མ་ལོ་ངོས་ལེན་བྱེད་དགོས་ཀྱི་རེད་བསམ་ན་དེ་ལྐུགས་པ་རེད་བ། ག་ས་མི་སོ་སོ་སོ་གི་བསམ་བློ་བཏང་སྟངས་མི་འདྲ་ཡོད་རེད། ཤེས་ཡོན་མི་འདྲ་ཡོད་རེད། ཉམས་མྱོང་མི་འདྲ་ཡོད་རེད། འདི་གི་ཨ་ནི་མཐོང་རྒྱ་ཐོས་རྒྱ་མི་འདྲ་ཡོང་གི་ཡོད་པས་འདི་ལ་གཞི་བཞག་ནས་དེ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཁོ་ཡོད་པ་ལ་ཁྱད་པར་གང་ཡང་ཡོད་མ་རེད་བསམ་གི་འདུག་རྩ་བ་ཉིད་ནས་མེད་ཟེར་ལབ་པ་ཡིན་ན་ཁོ་བདེན་པ་ཆགས་ཀྱི་མ་རེད། ཡིན་ནའི་ཁོ་ཡོད་པ་དེ་ཆེན་པོ་བརྩི་དགོས་ཡ་མི་འདུག་ང་ཚོ་ཡིན་ན་གྲོས་ཚོགས་ཡིན་པ་ཡིན་ན་ང་གྲོས་ཚོགས་རྙོག་དྲ་བརྩི་གི་མེད། མི་མང་པོ་ཅིག་གྲོས་ཚོགས་ལ་ལྟ་ནས་མགོ་ན་གི་ཡོད་རེད། ངས་གྲོས་ཚོགས་རྙོག་དྲ་བརྩི་གི་མེད། ག་རེ་ཟེར་ན་ཁོ་སྤྱི་འཐུས་རྣམ་པ་ཚོས་གསུང་ཡག་གི་རེད། ག་རེ་གསུང་བ་དེ་སོ་སོ་སོའི་གི་གཏིང་ལ་ག་རེ་ཡོད་པ་དེ་ཁ་ནས་ཐོན་ཡོང་དགོས་རེད་བ། གཟུགས་པོ་རྣམ་འགྱུར་ཐོག་ནས་ཡིན་ན་རེད། ཁ་གི་ཚིག་ནས་ཐོག་ནས་ཡིན་ན་རེད། དེ་ཐོན་ཡོང་དགོས་རེད། དེ་མི་མང་གི་དཔྱད་པ་བྱེད་ཡ་རེད་མ་གཏོགས་ང་དཔྱད་པ་བྱེད་མཁན་མ་རེད་བ། ངའི་ལས་འགན་དེ་ག་རེ་རེད། ང་གྲོས་ཚོགས་ལ་འགན་འཁྱེར་དགོས་ཀྱི་རེད། གྲོས་ཚོགས་ལ་ལན་རྒྱག་དགོས་ཀྱི་རེད། གྲོས་ཚོགས་ལ་རྩིས་རྒྱག་དགོས་ཀྱི་རེད། འོ་ད་དཔལ་འབྱོར་གྱི་ཐོག་ནས་རྩིས་རྒྱག་དགོས་ཀྱི་ཡོད་ན་རེད། དྲི་བ་ལ་ལན་རྒྱག་དགོས་ཀྱི་ཡོད་ན་རེད། གཞན་པ་གི་ལས་དོན་བྱེད་ཕྱོགས་ཐོག་ནས་འགན་འཁྱེར་དགོས་ཀྱི་ཡོད་ན་དེ་ཚད་ལྡན་ཅིག་འཁྱེར་གྱི་ཡིན་ཟེར་ནས་ང་ཚོ་དམ་བཅའ་འདི་རེད། དེ་ཡིན་དུས་ཙམ་པ་སྤྱི་འཐུས་ཀྱི་ཆབ་སྲིད་ལ་ང་ཚོ་ཇུས་གཏོགས་བྱེད་ཀྱི་མེད། འཛིན་སྐྱོང་ངོས་ནས་ང་སྤྱི་འཐུས་ནང་བསྡད་ཚར་བ། ཆབ་སྲིད་ཟེར་མཁན་དེ་ག་བ་ཡིན་ན་ཡོང་གི་རེད། མི་གཉིས་ལྷག་ཡོད་པ་ཡིན་ན་མི་གཅིག་ལྷག་ཡོད་ན་ཆབ་སྲིད་ཡོད་པ་རེད། ད་ལྟ་ར་ཁོ་ཐ་སྙད་དང་གོ་བ་ལེན་ཕྱོགས་དེ་ག་འདྲ་རེད་མ་གཏོགས་ཅིག་ཡིན་ན་དེ་ཆེན་པོ་བཟོ་དང་མ་བཟོ་ང་རང་ཚོ་ནང་ལོགས་ཀྱི་གནས་ཚུལ་དེ་ང་རང་ཚོ་ནང་ལོགས་ལ་ཕྱི་ལ་ཕར་རྣམ་པ་སྟོན་ཡ་དང་རྒྱལ་སྤྱིའི་ནང་ལོགས་ལས་འགུལ་སྤེལ་ཡ་དང་དེ་ཚོ་སྒང་ལ་ང་ཚོ་ཚང་མ་ལོ་ནུས་པ་མཉམ་དུ་སྤུངས་ཐུབ་ཡ་དེ་བྱས་པ་ཡིན་ན་ནང་ལོགས་ཏེས་ཏེས་ནང་མི་ནང་ལོགས་ལ་ཡོང་གི་རེད་བ། བཟའ་ཚང་བར་ལ་ཡོང་གི་འདུག་བ། འདི་མེད་ཟེར་ལབ་ན་ཆོ་ཡོད་མ་རེད་བ། དངོས་ཡོད་ག་རེ་ཡིན་པ་དེ་ང་ཚོ་ངོས་ལེན་བྱེད། ཨ་ནི་ཁོ་རྒྱ་ཆེ་ས་ཆུང་ས་དང་གལ་ཆེ་ཆུང་དང་དེ་ཚོ་དབྱེ་བ་ཕྱེ་བྱས་བསམ་སྟངས་འགྲོ་ཐུབ་པ་ཡིན་ན་ང་ཚོ་ནང་ཁུལ་འཁོན་འཛིན་དེ་ཚོ་ཆུང་ཆུང་ཅིག་རེད། ཁོ་ཆེན་པོ་གང་མ་རེད། རེད་བ། རྒྱ་ཆེ་ས་ནས་ང་ཚོ་དོན་དག་འགྲོ་ཐུབ་ཀྱི་འདུག་གསུང་ཡ་དེ་ཆང་ཞིབ་འཇུག་གི་ཐོག་ནས་གསུང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་འདི་སྒྲུབ་ཐུབ་ཀྱི་ཡོད་ན་ང་ཚོ་འགྲིག་གི་འདུག་བ། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་སྐུ་ངོ་སྲིད་སྐྱོང་མཆོག་མཛད་འཕྲིན་ཆེ་བའི་སྐབས་དེ་ལ་ང་ཚོ་དངོས་གནས་བྱས་ན་སྐར་མ་45ཅིག་ཡིན་ད་ཅིག་ང་ཚོ་བགྲོ་གླེང་དེ་འཁྲུག་པོ་བྱུང་ཆུ་ཚོད་1ལྷག་ཡར་བརྒལ་སོང་། ཨ་ནི་སྲིད་སྐྱོང་མཆོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་རྒྱལ་སའི་མངའ་ཁུལ་ན་ཡོད་པའི་བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས་གཙོས་པའི་ཨ་ནི་གསར་འགོད་པ་ཟུར་པ་ཅིག་མང་པོ་ཅིག་ཕེབས་བྱས་ནས་ད་ད་ལྟ་ང་ཚོ་རྒྱལ་སྤྱིའི་བོད་ཀྱི་གསར་འགོད་སྒྲིག་འཛུགས་ཀྱི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་མཉམ་དུ་གསར་འགོད་ལྷན་ཚོགས་ཅིག་བསྡུ་ཐུབ་ཡ་དེ་ནས་ཅིག་སྤོབས་པ་དང་ཨ་ནི་འདི་ལས་དོན་ཡག་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་རྣམ་པ་ཚོ་དེ་རིང་འདིར་ཕེབས་ཡ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་།